རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་རྗེ་བཙུན་འཕགས་མ་སྒྲོལ་མ་དང་འབྲེལ་བའི་ཕན་ཡོན་ལོ་རྒྱུས་ལེ་ཚན་གསུམ་པ་དེ་མར་ཞུ་གི་ཡིན། ད་དེ་ཡི་ནང་ནས་ད་ཐོག་མ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ཐམས་ཅད་མཁྱེན་པའི་བཤེས་གཉེན། སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་མེ་ཡི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་མར་ཞུ་གི་ཡིན། ད་དེ་ག་རེ་རེད་ཟེར་ན། སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་ཞུས་པ་ཅིག་ད་རྒྱ་གར་ད་ནཱ་ལེནྡྲ་ཕྱོགས་དེ་ཚོ་ལ་བཞུགས་བསྡད་ཀྱི་འདུག་ཁོང་ནཱ་ལེནྡྲ་བཞུགས་དུས་སྐབས་སུ་དཔེ་མི་སྲིད། ད་རྗེ་བཙུན་སྒྲོལ་མ་སྒྲུབ། རྗེ་བཙུན་སྒྲོལ་མ་ཞལ་མཇལ། དེ་ག་ནང་བཞིན་དཔེ་མི་སྲིད་ནོར་ལོངས་སྤྱོད་ཕྱུག་པོ་ཆགས་ནས། རྒྱུ་ནོར་ལོངས་སྤྱོད་དཔེ་མི་སྲིད་ཕྱུག་པོ་ཆགས་འདུག་ཕྱུག་པོ་ཞེ་དྲག་ཆགས་ཡོང་དུས་སྐབས་སུ་ཁོང་དཔེ་མི་སྲིད་སྦྱིན་པ་བཏང་ཟེར། དཔེ་མི་སྲིད་གཏོང་ཕོད་ཆེན་པོ་བྱུང་འདུག་གཏོང་ཕོད་ཆེན་པོ་བྱས་སྦྱིན་པ་བཏང་། སྦྱིན་པ་བཏང་ཡོང་དུས་སྐབས་སུ་དེ་ནས་ཁོང་གིས་སྦྱིན་པ་བཏང་གི་རེད་ཟེར། རྒྱུ་ནོར་ལོངས་སྤྱོད་ཡོད་རེད་ཟེར། སྦྱིན་པ་དཔེ་མི་སྲིད་བཏང་གི་རེད་ཟེར། མཚན་སྙན་གྲགས་དེ་ཚོ་ལུང་པ་ས་ཆ་ག་ས་ག་བ་ཁྱབ་ཡིན་ས་རེད། དེ་ཡིན་དུས་སྐབས་སུ་ད་མི་ལུང་པ་ཐག་རིང་པོ་དེ་འདྲ་ནས་སློབ་དཔོན་ཆོས་ཀྱི་བཤེས་གཉེན་སྐུ་མདུན་དུ་སྦྱིན་པ་བླང་མཁན་དེ་འདྲ་སླེབས་ཡོད་རེད་ཟེར། དེ་ནས་བར་ཅིག་ལ་དེ་ནས་ཁོང་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཕར་རྫོགས་རེད་བ། ནོར་ལོངས་སྤྱོད་དེ་ཚོ་ཟད་ཡོང་དུས་སྐབས་སུ་དེ་ནས་སློབ་དཔོན་ག་རེ་དགོངས་རེད་ཟེར་ན། ད་ང་ནཱ་ལེནྡྲར་བསྡད་མ་བསྡད་ཅིག་མི་འདུག་ཟེར། འདིར་མི་མང་པོ་ཞེ་པོ་ཅིག་སླེབས་ན་དེ་ནས་ང་ལ་སྤྲད་ཡ་ནི་མེད། ཡིན་ན་ཁོང་རྣམ་པ་དེ་འདྲས་ཅིག་རེ་བ་བརྒྱབ་སླེབས་དུས་སྐབས་དོན་མེད་དཀའ་ལས་ཁག་རོགས་འདྲ་བོ་ཞིག་རེད་ཟེར། དེ་ཡིན་དུས་སྐབས་ད་ང་འདིར་མ་བསྡད་ན་ཡག་ས་རེད་ཟེར། དེ་འདྲས་དགོངས་བྱས་དེ་ནས་ཁོང་ཕར་རྒྱ་གར་ལྷོ་ཕྱོགས་ཕེབས་འདུག་དེ་རྒྱ་གར་ལྷོ་ཕྱོགས་ལ་ཕེབས་ཡོང་དུས་སྐབས་སུ་དེ་ནས་ད་བར་ནས་དེ་ནས་འདི་ཅིག་ཐུག་རེད་ཟེར། མི་ཞ་ར་ཅིག་མི་ཞ་ར་ཅིག་ད་སྙིང་རྗེ། ཨ་ཕ་དེ་ཞ་ར་ཡིན་ཟེར། དེ་ཁོ་རང་གི་ཅིག་བུ་མོ་འདྲ་ཡིན་ན་དེ་འདྲས་ཅིག་གིས་ཁོ་རང་བུ་དང་བུ་མོ་འདྲ་བོ་དེ་འདྲས་ཁྲིད་ནས། ཨ་ཕ་དེ་ཁྲིད་ནས་སླེབས་འདུག་ཟེར། དེ་ལམ་ཁར་ཐུག་ཡོང་དུས་སྐབས་སུ་དེ་ནས་སློབ་དཔོན་གྱིས་དེ་ནས་ཁྱེད་ཚོ་ག་པར་འགྲོ་ཡིན་ཟེར། ད་དེ་འདྲ་ག་པ་ལ་འགྲོ་བ་ཡིན་ཟེར་དེ་འདྲས་གསུངས་འདུག་གསུངས་ཡོང་དུས་སྐབས་སུ་དེ་ནས་ཁོང་ཚོ་གིས་ང་ཚོ་རྒྱ་གར་ད་དབུས་ཕྱོགས་ལ་འགྲོ་གི་ཡིན་ཟེར། ནཱ་ལེནྡྲ་ལ། ནཱ་ལེནྡྲ་ནས་དེ་སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་ཞུ་བ་ཅིག་དཔེ་མི་སྲིད་ནོར་ལོངས་སྤྱོད་ཞེ་པོ་སྦྱིན་པ་གནང་མཁན་བཞུགས་ཡོད་རེད་ཟེར་གྱི་འདུག་དེའི་སྒོ་ནས་ནོར་ལོངས་སྤྱོད་སྦྱིན་པ་ཞུ་འགྲོ་གི་ཡིན། ང་ཚོ་དཔེ་མི་སྲིད་སྤྲང་པོ་ཡིན། སྤྲང་པོ་ཡིན་ཟེར་དེ་འདྲས་ཞུ་གི་འདུག་ཟེར། དེ་ནས་ཁོང་གིས་འོ་ད་ཐམས་ཅད་མཁྱེན་པའི་བཤེས་གཉེན་ཟེར་བ་དེ་ང་ཡིན་ཟེར། ད་ང་ཡང་སྤྲང་པོ་ཆགས་སོང་ཟེར། ད་རྒྱུ་ལོངས་སྤྱོད་ཟེར་ཅི་མེད་ཟེར། དེ་ཡིན་དུས་སྐབས་སུ་ད་སྙིང་རྗེ་ཁྱེད་ཚོར་སྤྲད་ཡ་འདྲ་ཞིག་མི་འདུག་ད་ང་ཡང་ད་དེ་འདྲས་བྱས་ནས་ད་དཔེ་སྤྲང་པོ་ཆགས་སོང་། དེ་ཡིན་དུས་སྐབས་སུ་ད་ནཱ་ལེནྡྲ་བསྡད་ན་ཡག་པོ་མི་འདུག་ད་ཕར་ལྷོ་ཕྱོགས་དེ་ཚོ་འགྲོ་བ་ཡིན་ཟེར་དེ་འདྲས་གསུངས་པ་ཡིན་རེད་ཟེར། ད་དེ་གསུངས་ཡོང་དུས་སྙིང་རྗེ་སྤྲང་ད་ཅིག་མི་ཞ་ར་དེ་ཕ་བུ་གཉིས་དེ། ཨ་ཕ་དང་དེ་ནས་བུ་ཡིན་ན་བུ་མོ་ཡིན་ན་ད་སྙིང་རྗེ་དཔེ་མི་སྲིད་སྡུག་བསྔལ་བྱུང་ནས་དེ་ནས་དཔེ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཟེར། ད་དེ་སེམས་ཁྲལ་ཞེ་པོ་ཅིག་སྡུག་བསྔལ་ཞེ་པོ་བྱུང་བ་དེ་དེ་ནས་སློབ་དཔོན་གྱིས་གཟིགས་རེད་བ། སློབ་དཔོན་གཟིགས་ཡོང་དུས་སློབ་དཔོན་དཔེ་མི་སྲིད་ཁོང་རང་དཔེ་མི་སྲིད་ཐུགས་སྐྱོ། ད་ལྟ་ཐབས་ཤེས་འདྲ་ག་རེ་ཡོད་ན་འདྲ་དྲན། ད་དེ་ཐབས་ཤེས་ཅིག་བཙལ་ཡོང་དུས་སྐབས་སུ་དེའི་དུས་སུ་ལུང་པ་དེ་རྒྱལ་པོ་དེ། ད་ཅིག་རྒྱལ་པོ་དེ་དཔེ་མི་སྲིད་ཞེད་སྣང་ཚ་པོ་ཅིག་ཡོད་ས་རེད། སྤྱིར་བཏང་རྒྱལ་པོ་ཁོ་རང་གི་བླ་མ་འདྲ་བོ་དེ་འདྲ་མུ་སྟེགས་དེ་བླ་མ་མ་རབས་འདྲ་བོ་ཞིག་དེ་འདྲ་ཞིག་ཐུག་ཡིན་ས་རེད་བ། དེ་ཁོང་གིས་ག་རེ་བླ་མ་དེ་ག་རེ་ལབ་རེད་ཟེར་ན། ད་རྒྱལ་པོ་ཁྱོད་རང་གི་མི་ཚད་དང་མཚན་ཉིད་འདི་འདྲ་འདི་འདྲ་ཡོད་མཁན་གྱི་མི་100། མི་108། མི་108་ཐམ་པ། ད་མེ་སྲེག་བཏང་ཐུབ་པ་ཡིན་ན། མེ་ལ་བསྲེག་ཐུབ་པ་ཡིན་ན། ད་སྦྱིན་སྲེག་འདྲ་བོ་ཞིག་བྱེད་ཐུབ་པ་ཡིན་ན། དེ་ནས་ད་ཁྱོད་རང་དཔེ་མི་སྲིད་ནོར་ལོངས་སྤྱོད་ཆགས་ཀྱི་རེད། རྒྱུ་ཕྱུག་པོ་ཆགས་ཀྱི་རེད་ཟེར། ད་མཚན་སྙན་གྲགས་ཆགས་ཀྱི་རེད། ཆབ་སྲིད་རྒྱལ་སྲིད་དེ་ཚོ་ནས་བརྟན་པོ་ཆགས་ཀྱི་རེད་ཟེར། ད་དེ་འདྲའི་གི་མུ་སྟེགས་ཀྱི་བླ་མ་གི་དེ་འདྲའི་ཅིག་ཁོ་རང་ལུང་བསྟན་བྱས་ཡོད་ཟེར་བ། བླ་མས་དེ་འདྲའི་བཀའ་གནང་ཡིན་ཟེར་བ། ད་དེ་འདྲ་རྒྱལ་པོ་དེ་གིས་དེ་ནས་ད་མི་ད་དཀའ་ལས་བརྒྱབ་ཡ་མ་མཚན་ཉིད་དེ་འདྲ་ཚང་ད་ཅིག་ཁོ་རང་མཚན་ཉིད་ཅིག་ཡོད་རྒྱུ་ར། མི་དེ་འདྲ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། རིགས་དང་ལོངས་སྤྱོད་དང་ད་ཅིག་ཤ་མདོག་དང་ཅིག་ཁོ་རང་ད་དེ་འདྲ་ཅིག་དགོས་ཀྱི་ར། ཚད་མཚན་ཉིད་ཅིག་འོ་ད་དེ་མི་བཙལ་བཙལ་མི་107་རག་འདུག་ཟེར། 107་རག་ཚར་འདུག་ཟེར། ཡིན་ན་ད་མི་གཅིག་རག་མི་འདུག་ཟེར། ད་མི་གཅིག་རག་མེད་དུས་སྐབས་སུ་དེ་སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་ཁོང་རང་ལ་ད་ཅིག་ཁོ་རང་དེའི་མཚན་ཉིད་དེ་ཆ་ཚང་ཚང་ཡོད་པ་གཟིགས་འདུག་གཟིགས་ཡོང་དུས་སྐབས་དེ་ཁོང་རང་རྒྱལ་པོ་འདྲ་བཙོང་ག་ཕེབས་རེད་ཟེར། རྒྱལ་པོའི་སྐུ་མདུན་ལ་ཕེབས་ཏེ། རྒྱལ་པོ་རིན་པོ་ཆེ་ང་ཉོ་རོགས་བྱེད་ཟེར། ཁྱེད་ལ་མི་གཅིག་འདང་གི་མི་འདུག་ཨ་ཟེར། དེ་མི་གཅིག་དེ་དེ་ད་དེའི་མཚན་ཉིད་ཆ་ཚང་ང་ལ་ཚང་ཡོད་ཟེར། ང་ཉོ་རོགས་བྱེད་ཟེར། དེ་གསེར་དངུལ་ལོངས་སྤྱོད་གསེར་དང་དངུལ་དང་ད་གཡུ་བྱུ་རུ་འདྲ་བོ་དེ་འདྲས་ད་གཡུ་བྱུ་རུ་ཟེར་ན་གང་རེད། གསེར་དང་དངུལ་དང་ད་དེ་འདྲ་མུ་ཏིག་འདྲ་བོ་ད་རྒྱུ་ནོར་ལོངས་སྤྱོད་ག་ཚོད་དགོས་དགོས་ཅིག་ང་གནང་རོགས་བྱེད་ཟེར། ང་ཕ་གི་ནས་སྤྲང་གོག་ད་དེ་ཞ་ར་གཉིས་ལ་དེ་ནས་རྒྱུ་ནོར་ལོངས་སྤྱོད་སྤྲད་དགོས་ཡོད་ཟེར། ཁོང་ཚོ་གཉིས་སྙིང་རྗེ་དཔེ་མི་སྲིད་སྙིང་རྗེ་འདྲ་བོ་ཞིག་འདུག་ཟེར། དེ་ནས་ང་ཉོ་རོགས་བྱེད་ཟེར། དེ་ནས་ང་ཡི་རིན་དེ་ཆ་ཚང་ཁོང་གཉིས་ལ་སྤྲད་རོགས་བྱེད་ཟེར། དེ་འདྲའི་སློབ་དཔོན་བཀའ་གནང་འདུག་དེ་སློབ་དཔོན་གྱིས་བཀའ་གནང་། དེ་ནས་རྒྱལ་པོ་གིས་ཡང་ཁོང་ཟིན་རེད་བ། ཁོང་བཟུང་ཐག་པས་བསྡམས། ད་དེ་དགོང་དག་ད་མི་ཆ་ཚང་མི་108་ཚང་རེད་བ། ཚང་ཡོང་དུས་ས་ཆ་གཅིག་ཏུ་དེ་ནས་ད་མི་འདུག་མུ་སྟེགས་པའི་བླ་མ་དེ་ཚོ་ཚང་མ་སླེབས། སྦྱིན་སྲེག་བརྒྱབ། དེ་ནས་ད་ཁོང་ཚོ་ཚང་མ་ད་བསྡམས་ནས་རེད་བ། མི་108་ཆ་ཚང་བསྡམས་ནས་ད་ཕ་མེ་སྤར་འགྲོ་སྤར་འགྲོ་བྱས་ཡོང་དུས་ད་སྙིང་རྗེ་གཞན་པ་དེ་ཚང་མ་སྐད་བརྒྱབ་ནས་ངུས་ནས། ད་སྙིང་རྗེ་འདྲ་བོ་ཞིག་ཡོད་ས་རེད། ད་དཔེ་གཞན་པ་ཚོ་མི་བརྒྱ་དང་དེ་སློབ་དཔོན་ཁོང་རང་མ་གཏོགས་མི་107་པོ་དེ་ཆ་ཚང་སྐད་བརྒྱབ་ནས་ད་ཞེ་པོ་ཅིག་ངུ་གི་ཡོད་ས་རེད། སྐད་བརྒྱབ་ད་ཅིག་སོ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 ་ལྷ་འདྲ་བོ་ལ་ད་ཅིག་སྐད་བརྒྱབ་གསོལ་བ་འདེབས་ཞེ་པོ་བྱེད་ཀྱི་ཡོད་ས་རེད། དེ་སློབ་དཔོན་དཔེ་མི་སྲིད་ད་སྙིང་རྗེ་སྐྱེས་འདུག་ཤ་ཚ། ད་འདི་འདྲའི་ག་རེ་ཡིན་ན་ཟེར། ད་འདི་འདྲ་ཅིག་ཁོ་ཚོ་མེ་སྲེག་བཏང་བ་ཡིན་ན་འདི་འདྲའི་མི་མང་པོ་ཅིག་མེ་སྲེག་བཏང་ན་ཁོ་ཚོ་སྙིང་རྗེ་ཟེར། རྒྱལ་པོ་ཁོ་རང་ཡང་འདི་འདྲའི་སྡིག་པ་བསགས་རེད། དཔེ་མི་སྲིད་སྙིང་རྗེ་དྲན་ནས་དེ་ནས་ད་ཐབས་ཤེས་མེད་ནས་ད་སློབ་དཔོན་གྱིས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་རེད་ཟེར། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་དེ་ག་རང་དུ་དེ་ནམ་མཁའ་ནས་མར་ལ་རྗེ་བཙུན་སྒྲོལ་མའི་ཕྱག་མར་ལ་རེད་བ། རྗེ་བཙུན་སྒྲོལ་མའི་ཕྱག་འདུག་སེ་མར་ཕྱག་སོར་ནས་ཕྱག་གི་སོར་མོ་ནས་ཕྱག་སོར་མར་ལ་དེ་ནས་ཆུ་ཡི་རྒྱུན། བདུད་རྩི་རེད་བ། བདུད་རྩི་རྒྱུན་ཆེན་པོ་ད་བདུད་རྩི་དེ་འདྲ་བབས་སླེབས་ནས་རེད་བ། མེ་ཆ་ཚང་ཤི་རེད། མེ་ཆ་ཚང་ཤི་ཡོང་དུས་སྐབས་སུ་དེ་ནས་ད་སྤྱིར་བཏང་གི་བྱས་ན་ད་སློབ་དཔོན་ཁོང་རང་གིས་རྗེ་བཙུན་སྒྲོལ་མའི་ཕྱག་སོར་ནས་མར་བདུད་རྩི་བབས་པ་གཟིགས་རེད་བ། ཡིན་ན་མི་མང་དེ་ཚོ་གིས་ད་ཧོབ་སེ་ག་ལ་ཁོ་རང་སྤྲིན་པ་འཁྲིགས་ནས་རེད་བ། མེ་བཏང་ས་ཁོ་རང་གིས་མི་མེ་སྲེག་བཏང་ས་ཁོ་རང་ཁ་ཐུག་དེ་ནས་སྤྲིན་པ་འཁྲིགས་ནས་དེ་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བབས་པ་དེ་འདྲས་དེ་ཅིག་མཐོང་འདུག་དེ་འདྲས་མཐོང་ཡོང་དུས་སྐབས་སུ་དེ་ནས་གཞུག་ལ་རྒྱལ་པོ་ཡང་ཧ་ལས་རེད་བ། ཧང་སངས། དེ་ནས་ཁོང་ལ་སྐད་ཆ་དྲིས་འདུག་ རྒྱལ་པོ་དེ་གིས་ཁོང་ལ་སྐད་ཆ་དྲིས་ཏེ་ག་འདྲ་ག་འདྲ་རེད་ཟེར་དུས་སྐབས་དེ་ང་རྗེ་བཙུན་སྒྲོལ་མ་གིས་དེ་འདྲའི་ལུང་བསྟན་གནང་བ་རེད་ཟེར། རྗེ་བཙུན་སྒྲོལ་མ་གིས་རོགས་སྐྱོར་གནང་བ་རེད་ཟེར་དེ་འདྲས་གསུངས་ཡོང་དུས་སྐབས་སུ་དེ་རྒྱལ་པོ་ཡང་ཁོང་ལ་དད་པ་སྐྱེས་ནས་རེད་བ། དེ་དཔེ་མི་སྲིད་དད་པ་སྐྱེས། ཁོང་ཚོ་མི་ཚང་མ་གློད་རེད་བ། མི་ཚང་མ་ཡང་གློད། དེ་ནས་དེ་ག་ནང་བཞིན་གྱི་དེ་ཡི་ག་རེ་ཟེར་དགོས་རེད། སློབ་དཔོན་ལ་ཡང་དེ་ནས་སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་ལ་ཡང་ད་དཔེ་མི་སྲིད་ཀྱི་རྒྱལ་པོ་གིས་བརྩི་བཀུར་བྱས། རྒྱུ་ནོར་ལོངས་སྤྱོད་དེ་འདྲ་ཞེ་དྲག་ཕུལ་རེད་ཟེར། དེ་ཡིན་དུས་སྐབས་སུ་ཡང་སློབ་དཔོན་དཔེ་མི་སྲིད་སྔོན་མ་ནང་བཞིན་ཕྱུག་པོ་ཞེ་དྲག་ཆགས་ནས་ཡང་སྦྱིན་པ་བཏང་ཡས་ལ་སོགས་པ་ད་དེ་ཚོ་ཡང་སྔོན་མ་རང་འཇགས་བྱུང་བ་རེད་ཟེར། དེ་ག་ནང་བཞིན་གྱི་མི་མེ་སྲེག་བཏང་ཡས་ད་མེ་སྦྱིན་སྲེག་རྒྱག་ཡས་ཀྱི་མི་107་ཐམ་པ་དེ་ཡང་དེ་ནས་རྒྱལ་པོ་གིས་གློད་རེད་ཟེར། འོ་དེ་ཡིན་དུས་སྐབས་སུ་ད་སློབ་དཔོན་ཆོས་ཀྱི་བཤེས་གཉེན། སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་དེ་ནི་མེ་ཡི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་ཟེར་ཏེ། འོ་དེ་འདྲའི་ཅིག་རེད་དེ། འོ་དེ་འདྲའི་ཅིག་རེད་འདུག་དེ་ནས་བཙུན་པ་ངོ་བོ་ཉིད་མེད་པར་སྨྲ་བ་རེད། ད་གཉིས་པ་དེ་བཙུན་པ་ངོ་བོ་ཉིད་མེད་པ་དེ་ནས་དུག་སྦྲུལ་གྱི་འཇིགས་པ་ལས་བསྐྱབས་པའི་དེ་ནས་ལོ་རྒྱུས་དེ་ཅིག་མར་ཞུ་གི་ཡིན། ད་བཙུན་པ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་དེ་ཡང་ད་བཙུན་པ་ངོ་བོ་ཉིད་མེད་པ་ཟེར་དེ་ཡང་ཁོང་ད་ནཱ་ལེནྡྲ་ད་དེ་ཚོ་ལ་བཞུགས་དེ་ངས་དཔེ་མི་སྲིད་མཁས་པ་ཆེན་པོ་ཅིག་རེད་ཀྱང་དེ་འཁོར་སློབ་མ་ཡིན་ནའི་མང་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་སྐབས་སུ་ད་ཁོང་ཚར་གཅིག་དེ་ནས་སློབ་མ་དང་བཅས་པ་ཁོང་དཔེ་ས་ཆ་ཐག་རིང་པོ་ཅིག་ཕེབས་ཡིན་ས་རེད། ཐག་རིང་པོ་ཅིག་ཕེབས། དེ་ནས་དེ་དུས་སྐབས་སུ་ད་ཤིང་ནགས་འདྲ་བོ་ཚང་ཡིན་ཟེར། སྦྲུལ་དཔེ་མི་སྲིད་ཞེད་སྣང་ཆེན་པོ་ཅིག་ཡོད་ཟེར་བ། ད་དེ་འདྲ་གི་ཚང་ཡོད་ས་ཞིག་སླེབས་འདུག་དང་པོ་ཚང་འདྲ་བོ་ཡོད་ས་སླེབས། དེ་བྱས་ཡོང་དུས་ད་ཁོ་ཚོ་དེ་གཡས་གཡོན་བལྟས་ཡོང་དུས་སྐབས་སུ་དེ་དང་པོ་དེ་སྦྲུལ་དེ་འདི་ཡིན་ཟེར། གཉིད་སད་ཡོད་ས་མ་རེད། སྦྲུལ་དེ་ཉལ་བསྡད་ཡོད་ཟེར་བ། ཚོར་ཡིན་ས་མ་རེད། དེ་ནས་ཏོག་ཙམ་བཞུགས་ལ་དེ་ནས་སྦྲུལ་དེ་ཡར་གཉིད་སད་ཡོང་དུས་ད་མིའི་དྲི་མ་འདྲ་བོ་ད་ཁ་ལས་ཡིན་གྱི་རེད་བ། མིའི་དྲི་མ་འདྲ་བོ་ཁ་ལས་ན་དེ་ནས་སྦྲུལ་ཆེན་པོ་དེ་འདྲ་དཔེ་མི་སྲིད་སྦྲུལ་དཔེ་ཆེན་པོ་དེ་འདྲ་རེད་ཟེར། སྦྲུལ་ང་ཚོ་ནམ་རྒྱུན་ང་ཚོ་དེ་འདྲའི་སྦྲུལ་ཆུང་ཆུང་དེ་འདྲ་མ་རེད་ཟེར། དཔེ་མི་སྲིད་སྦྲུལ་ཆེན་པོ་དེ་འདྲ་ཁ་ཤས་ཅིག་སླེབས་ནས་དེ་ནས་ད་དགེ་སློང་ད་དེ་ཁོ་རང་གི་སློབ་མ་ཁ་ཤས་ཁྱུར་མིད་བཏང་རེད་བ། ཁ་ཤས་ད་ནད་པ་བཟོས། ད་དེ་འདྲ་བྱས་ཡོང་དུས་སྐབས་སུ་དེ་ནས་ད་སློབ་དཔོན་དེ་ནས་ག་རེ་ཟེར་དགོས་རེད། བཙུན་པ་ངོ་བོ་ཉིད་མེད་པ་གིས་ད་དེ་ཅིག་ཐབས་ཤེས་ཅིག་མེད་དུས་སྐབས་ད་རྗེ་བཙུན་སྒྲོལ་མ་ལ་བསྟོད་པ་ཕུལ་ནས་རེད་བ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པས་སྐད་ཆེན་པོ་བརྒྱབ་ནས་རྗེ་བཙུན་སྒྲོལ་མ་དེ་ད་རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ་ཟེར། ད་དེ་འདྲ་བྱས་ནས་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་དེ་ག་རང་དུ་ག་རེ་ཟེར་ན། སྦྲུལ་ཆེན་པོ་དེ་ལ་དཔེ་མི་སྲིད་ཀྱི་ན་ཟུག་འདྲ་བོ་ཞིག་བཏང་ནས་རེད་བ། སྦྲུལ་དེ་ཚོ་དཔེ་མི་སྲིད་ན་ཟུག་ཤུགས་ཆེན་པོ་ཞེ་དྲག་བཏང་བྱས་དེ་ནས་ད་མི་ནད་པ་དེ་ཚོ་ཁོ་རང་སྦྲུལ་ཁོ་རང་ཟ་ཀྱོག་ཚང་མ་ཕྱི་ལོགས་སྐྱུག་སླེབས་རེད་ཟེར། ཚང་མ་ཕྱི་ལོགས་ལ་སྐྱུག་དེ་ནས་སྦྲུལ་ཁོ་རང་ཡང་བྲོས་ཕྱིན་པ་རེད་ཟེར། དེ་ནས་སྦྲུལ་གྱིས་དེ་ནས་ནད་པ་བཟོས་བཞག་ཀྱོག་དེ་ཚོ་ལ་ཡང་དེ་ནས་སློབ་དཔོན་གྱིས་དེ་ནས་རྗེ་བཙུན་སྒྲོལ་མའི་གི་སྔགས་དེ་འདྲའི་ད་སྔགས་དེ་ཚོ་བཟླས། དེ་ནས་སྔགས་ཆུ་བཏབ་ཡོང་དུས་སྐབས་སུ་དེ་ནས་ད་ནད་པ་དེ་སྦྲུལ་གྱིས་དེ་ནས་ད་ག་རེ་ཟེར་དགོས་རེད། སོ་རྒྱབ་ཀྱོག་དེ་ཚོ་ཆ་ཚང་ནད་པ་དེ་ཆ་ཚང་ཡང་ཡར་དྲག་རེད་ཟེར། ད་ཡང་དེ་ཙམ་མ་ཡིན་པ་ཡང་གཞུག་གཞུག་ལ་ཡང་སློབ་དཔོན་ལ་ཡང་སྦྲུལ་ཅིག་ཐུག་རེད་ཟེར། ཡང་སློབ་དཔོན་ལ་སྦྲུལ་ཅིག་ཐུག་ཡོང་དུས་སྐབས་སུ་ཡང་སྦྲུལ་ཅིག་སློབ་དཔོན་གྱི་བཞུགས་ཡོད་ས་གི་མཚམས་ལ་རྒྱུག་ཡོང་ནས་ཡང་སློབ་དཔོན་ལ་དེ་བྱས་དོ། སོ་བཏབ་འགྲོ་བཏབ་འགྲོ་བྱས་ཡོང་དུས་སྐབས་སུ་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་སྦྲུལ་དེ་ཡང་སློབ་དཔོན་སྐུ་མདུན་སླེབས་ནས། ཅི་གང་ཅི་སོ་བཏབ་ཡས་ད་ཕར་བཞག་དེ་ནས་ཁ་ནས་མར་ལ་མུ་ཏིག་དེ་འདྲ་ཡོད་བ། མུ་ཏིག་དེ་འདྲ་མང་པོ་སྐྱུག་ནས། མུ་ཏིག་དེ་འདྲའི་ཡང་མུ་ཏིག་ནང་ལ་ཡང་རིན་ཐང་ཆེ་ཆུང་མང་པོ་ཡོད་ས་རེད། དེ་འདྲའི་མུ་ཏིག་རིན་ཐང་ཆེན་པོ་དེ་འདྲའི་མང་པོ་ཅིག་སྐྱུག་ནས་དེ་ནས་ཡང་སྦྲུལ་ཁོ་རང་ལོག་འགྲོ་རེད་ཟེར། དེ་ཡང་ད་དང་པོ་དེ་སྦྲུལ་དེ་སློབ་དཔོན་ལ་གནོད་པ་བྱེད་ག་སླེབས་འདུག་ཡིན་ན་སློབ་དཔོན་གྱིས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་སྐབས་སུ་སྦྲུལ་དེ་སློབ་དཔོན་གྱི་སྐུ་མདུན་དུ་ད་མུ་ཏིག་དེ་འདྲའི་མང་པོ་ཅིག་སྐྱུག་ནས་དེ་ནས་ལོག་ཕྱིན་པ་རེད་ཟེར། འོ་ད་དེ་ག་རེ་གི་ལོ་རྒྱུས་རེད་ཟེར་ན་བཙུན་པ་ངོ་བོ་ཉིད་མེད་པ། འོ་དེ་ཁོང་གིས་དེ་ནས་ད་སྦྲུལ་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། དེ་གཉིས་པ་བོད་གངས་ཅན་ལྗོངས་ཀྱི་ཡང་སྔོན་གྱི་སྐྱེ་བོ་མཁས་གྲུབ་དམ་པ་དམ་པའི་ལོ་རྒྱུས་ནང་ན་ཡང་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཕན་ཡོན་ལོ་རྒྱུས་མང་པོ་ཡོད་པ་རེད། ད་དེའི་ནང་གཅིག་ཞུས་པ་ཡིན་ན་དེ་ནས་ད་རྣལ་འབྱོར་པ་ཁྲི་མཆོག་ཞུ་བ་ཅིག་ཡོད་རེད། ད་དེ་ཁོང་ཇག་པ་ལ་སྐྱེས་པའི་ལོ་རྒྱུས་ཅིག་ཡོད་རེད། རྣལ་འབྱོར་པ་ཁྲི་མཆོག་ཞུ་ཡས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མ་རེད་ཤག་ཁོང་། དེ་ནས་ཇོ་བོ་རྗེ་བོད་དུ་སྐུ་གྲོངས་རོ། ཁོང་གྲོངས་རོ། ཇོ་བོ་རྗེ་གྲོངས་ཚར་བའི་རྗེས་ལ་ཁོང་བལ་ཡུལ་ལ་ཕེབས་འདུག་རྣལ་འབྱོར་པ་ཁྲི་མཆོག་ཁོང་བལ་ཡུལ་ལ་ཕེབས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཇོ་བོ་རྗེའི་ཕྱག་དཔེ་དེ་འདྲའི་ཁ་ཤས་ཅིག་ཡོད་ཡོད་ཟེར་རེད། གནད་འགག་ཆེན་པོ་དེ་འདྲའི་ཁ་ཤས་ཅིག་ཕར་ད་རྒྱ་གར་ལ་བཏང་དགོས་རེད་བ། ཇོ་བོ་རྗེ་ཁོང་རང་འཁྲུངས་ས་རྒྱ་གར་ནས་རེད་བ། དེ་ཁོང་གི་ཕྱག་དཔེ་དེ་འདྲའི་གནད་འགག་ཆེན་པོ་ཁ་ཤས་ཅིག་རྒྱ་གར་ལ་བཏང་ཡས་དང་ཇོ་བོ་རྗེའི་སྐུ་གདུང་མཆོད་རྟེན་བཞེངས་ཡས་ཆེད་དུ་དངུལ་ལོན་ཆེད་ད་བལ་ཡུལ་ལ་ཕེབས་འདུག་དངུལ་ལོན་ཡས་ཆེད་བལ་ཡུལ་ཕེབས་ཡོང་དུས་སྐབས་སུ་དེ་ནས་ད་ཁོང་བལ་ཡུལ་དེ་འདྲའི་ད་ཅིག་དཔེ་ཆ་བཏང་ཡས་ཚང་མ་བཏང་། དངུལ་ཉོ་ཡས་དེ་ཚོ་ཚང་མ་ཉོས་ཡས། དེ་ནས་ཁོང་བོད་ལ་ཕེབས་ཡས་གྲ་སྒྲིག་གནང་དེ་འདྲ་བྱས་ཡོད་དུས་སྐབས་སུ་དེ་ནས་ཉི་མ་གཅིག་མཚན་མོ་གཅིག་ལ་དེ་རྗེ་བཙུན་སྒྲོལ་མས་ཁོང་ལ་ལུང་བསྟན་བྱུང་རེད། རྨི་ལམ་ནང་ལོགས་ལ། རྨི་ལམ་ནང་རྗེ་བཙུན་སྒྲོལ་མས་ག་རེ་གསུངས་ཟེར། ཁྱོད་རང་ང་ཡི་ཆེད་དུ་རས་ཅིག་ཉོས་ཤོག་ཟེར། ཁྱོད་རང་ང་ཡི་ཆེད་དུ་རས་ཅིག་ཉོས་པ་ཡིན་ན་ཁྱོད་རང་ལ་ཇག་པ་གི་གནོད་པ་ཡོང་གི་མ་རེད། དེ་འདྲ་གསུངས་འདུག་དེ་ནས་ཏག་ཏག་སང་ཉིན་ཞོགས་པ་དེ་ཕ་ནས་རས་བཙོང་མཁན་སྤུ་གུ་ཞིག་འདུག་ཟེར། རས་བཙོང་མཁན་སྤུ་གུ་ཞིག་སླེབས་ཡིན་ཟེར་བ། དེའི་སྐུ་མདུན་ནས་ཁོང་གིས་དེ་ན་སྐུ་མདུན་ཚང་ད་ཁོང་གི་འགྲམ་ནས་རས་ཅིག་ཉོས། འདི་རྗེ་བཙུན་སྒྲོལ་མའི་ཆེད་དུ་ཡིན་ད་ཟེར། ཁོང་གིས་དེ་འདྲའི་དགོངས་བྱས་རས་ཅིག་ཉོས་འདུག་དེ་རས་ཅིག་ཉོས་དེ་ཁོང་བོད་ལ་ལོག་ཕེབས་རེད། བོད་ལ་ལོག་ཕེབས་དུས་སྐབས་སུ་དེ་ནས་ཕ་གི་གུང་ཐང་ཟེར་བ། གུང་ཐང་གི་དཔའ་མོ་དཔའ་ཐང་། ད་དེ་དཔའ་མོ་དཔའ་ཐང་ཟེར་དེ་གུང་ཐང་གི་དཔའ་མོ་དཔའ་ཐང་དེ་ཡིན་ས་རེད། དེ་རེད་བ། དཔའ་མོ་ཐང་གི་དཔའ་ཐང་བརྟན་མ་12་དམ་བཏགས་ཟེར་དེ་གུང་ཐང་གི་དཔའ་མོ་དཔའ་ཐང་དེ་ཡིན་ས་རེད། སྤྱིར་བཏང་དཔའ་མོ་དཔའ་ཐང་ཟེར་དེ་ཡང་ལྷོ་ཁ་ཕྱོགས་དེ་ཚོ་ཡང་ཡོད་པའི་སྐད་ཆ་ཞིག་འདུག་བ། དཔའ་མོ་དཔའ་ཐང་ཟེར་ཞིག་ཡོད་པའི་སྐད་ཆ་ཞིག་འདུག་སྟེ། ད་དེ་དེ་འདྲ་གུང་ཐང་ཕྱོགས་བལ་ཡུལ་དང་བོད་ཀྱི་ས་མཚམས་ནས། འོ་དེ་གི་དཔའ་མོ་དཔའ་ཐང་དེ་རེད་དོ། ད་དེ་དཔའ་མོ་དཔའ་ཐང་དུ་སླེབས་ཡོང་དུས་སྐབས་སུ་ད་དེ་དུས་སྐབས་སུ་དེའི་གཡས་གཡོན་ནས་ཇག་པ་མང་པོ་ཞིག་བསྡད་ཀྱི་ཡོད་རེད་ས་རེད། རྒྱུ་མཚན་ག་རེ་ཟེར་དེ་དུས་བལ་ཡུལ་དང་དེ་ནས་བོད་དེ་བར་ལ་ཚོང་པ་ཞེ་པོ་འགྲོ་གི་ཡོད་རེད། བལ་ཡུལ་ལ་ཚོང་པ་འགྲོ། ཡང་གཙོ་བོ་བྱས་བྱས་བལ་ཡུལ་ནས་གསེར་དངུལ་བཏོན་ནས་བོད་ལ་ལོག་དེ་ནས་ཡང་བལ་ཡུལ་ནས་ཡང་བོད་ནས་ཕར་རྒྱ་གར་ལ་ཕེབས་མཁན་དེ་འདྲའི་ལོ་ཙཱ་བ་མང་པོ་ཡོད་རེད། དེ་ཚོ་ཡང་གསེར་ཁུར་དངུལ་ཁུར་དེ་འདྲ་བྱས་ནས་རྒྱ་གར་ལ་འགྲོ་གི་ཡོད་དུས་སྐབས་དེ་ས་མཚམས་དེ་ཚོ་ཇག་པ་མང་པོ་བསྡད་ཡོད་ཟེར་བ། དེ་ཁོང་དེ་ནས་ཡར་སླེབས་དུས་སྐབས་སུ་ཡར་ས་མཚམས་སླེབས་ཡོང་དུས་སྐབས་དེ་ནས་ཇག་པ་གིས་བཅོམ་འདུག་ཇག་པ་གིས་བཅོམ། ད་ཁོང་གཅིག་པུ་ཡིན་ས་མ་རེད། སྤྱིར་བཏང་དེ་འདྲའི་སྐབས་ཚོང་པ་མང་པོ་ཡོད་ཡིན་ས་རེད། ཚོང་པ་མང་པོ་ཡོད་ཡོང་དུས་སྐབས་སུ་ཚོང་པ་ཆ་ཚང་གི་ཇག་པས་བཅོམ། རྒྱུ་ནོར་ལོངས་སྤྱོད་ཚང་མ་འཕྲོག་དེ་ག་ནང་བཞིན་གྱི་དེ་མི་དེ་ཚོ་ཡང་ཁ་ཤས་ནད་པ་བཟོས་དེ་འདྲ་བྱས་ཡིན་ས་རེད། ཡིན་ན་ཡང་ཁོང་ད་ཅིག་ཐབས་མཁས་པ་འདྲ་བོ་བྱས་ནས་ཕེབས་ཡོང་དུས་སྐབས་སུ་ཁོང་གཅིག་ཀྱང་ཇག་པ་མཐོང་མི་འདུག་ཁོང་ཇག་པ་མཐོང་མི་འདུག་ཁོང་ཇག་པས་མ་མཐོང་ར། ཁོང་གི་རྒྱུ་ནོར་དེ་ཡང་གསེར་དེ་ཚོ་དང་དངུལ་དེ་ཚོ་ཡང་ཇག་པས་མ་མཐོང་བྱས་ཁོང་ཁ་ཐུག་ཕར་ད་རྭ་སྒྲེང་ཕྱོགས་ལོག་ཕེབས་འདུག་ཁོང་ཕེབས་ཐུབ་པ་རེད། རྒྱུ་ནོར་ཤོར་ཡོད་མ་རེད། གསེར་དང་དངུལ་གཅིག་ཀྱང་ཤོར་ཡོད་མ་རེད། དེ་ཁོང་ཕར་ལོག་ཕེབས་རེད། ད་རྭ་སྒྲེང་སླེབས་ཡོང་དུས་སྐབས་སུ་དེ་ནས་ཁོང་གི་ད་བླ་མ་གིས་གསུང་གི་འདུག་ས། དེ་ནས་ད་ཁྱོད་རང་ཐད་ཀྱི་རྗེ་བཙུན་སྒྲོལ་མའི་ལུང་བསྟན་པའི་རེད། དེ་ལ་རྗེ་བཙུན་སྒྲོལ་མའི་ཐང་ག་ཞིག་བཞེངས་ཤོག་ཟེར། རྗེ་བཙུན་སྒྲོལ་མ་དཀར་མོ་དང་དེ་ནས་རྗེ་བཙུན་སྒྲོལ་མ་ལྗང་གུ་གི་དེ་གཉིས་ཞལ་ཐང་དེ་འདྲ་ཅིག་ད་བཞེངས་ཤོག་ཟེར་དེ་འདྲ་བཀའ་གནང་འདུག་དེ་དེ་འདྲ་བཀའ་གནང་ཡོང་དུས་སྐབས་སུ་དེ་ནས་གཞུག་ལ་བླ་མ་དམ་པ་དེ་ཚོ་ག་རེ་གསུང་གི་རེད་ཟེར་ན། ད་རྭ་སྒྲེང་དམ་པ་དེ་རྭ་སྒྲེང་གི་དེ་ནས་སྒྲོལ་མ་དེ་ནས་སྔོན་པོ་དང་དེ་ནས་སྒྲོལ་མ་ལྗང་གུ་དང་སྒྲོལ་མ་དཀར་མོ་ཐང་ག་གཉིས་དེ་རི་མོ་དེ་ག་ཙག་ཙག་སུ་ཡག་པོ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་དཔེ་མི་སྲིད་རྗེ་བཙུན་སྒྲོལ་མ་སྐུ་དངོས་རེད་ཟེར། བྱིན་རླབས་དཔེ་མི་སྲིད་ཆེན་པོ་རེད་ཟེར་དེ་འདྲ་གསུང་གི་རེད་ཟེར། ད་དེ་འདུག་རྭ་སྒྲེང་གི་སྒྲོལ་མ་དཀར་ལྗང་ཟེར་དཔེ་མི་སྲིད་བྱིན་རླབས་ཆེན་པོའི་ཚད་དུ་བརྩི་གི་འདུག་འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་རེད། ཡང་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་ཞུ་བ་དེ་ཁོང་ད་བོད་ནས་མར་རྒྱ་གར་ལ་ཕེབས་རེད་བ། རྒྱ་གར་ལ་ཕེབས་ཚད་ན་ཚ་ཞིག་ཕོག་འདུག་ཚད་ན་ཚ། ཚད་ན་ཚ་ཟེར་ན་སྔ་མོ་ད་ས་ཆ་མཐོན་པོ་ནས་མར་འདི་གནམ་གཤིས་གྲང་མོ་ནས་མར་སླེབས་ཡོང་དུས་སྐབས་སུ་དེ་རྒྱ་གར་དང་བལ་ཡུལ་ལ་སླེབས་དུས་སྐབས་སུ་ད་ཚད་ན་ཚ་དཔེ་མི་སྲིད་ཞེད་སྣང་ཆེན་པོ་བརྩི་གི་ཡོད་རེད་བ། ཁོང་གི་ལོ་རྒྱུས་ནང་ད་ཚད་ན་ཚ་ཕོག་ནས་གྲོངས་པའི་ལོ་རྒྱུས་མང་པོ་ཞིག་ཡོད་བ། ལོ་ཙཱ་བ་དེ་འདྲ་མང་པོ་ཚད་ན་ཚ་ཕོག་ནས་གྲོངས་རེད་ཟེར། རིན་ཆེན་བཟང་པོ་དང་ཁོང་ཚོ་གུ་རུབ་མི་ཕལ་ཆེར་ཁོ་རང་མི་25ཅིག་འགྲོ་ཕེབས་ཡིན་རེད་དེ། རྒྱ་གར་ལ་ཡིན་ན་ཡང་མི་གཉིས་མ་གཏོགས་ལོག་ཐུབ་ཡོད་མ་རེད་ཟེར་འགྲོ་ཡོད་རེད་བ། དེ་འདྲ་ཚད་ན་ཚ་དཔེ་མི་སྲིད་ཞེད་སྣང་ཚ་བོ་བརྩི་གི་ཡོད་རེད་བ། དེ་ཡིན་དུས་ཆག་ལོ་ཙཱ་ཡང་ཚར་གཅིག་ཚད་ན་ཚ་ཕོག་འདུག་ཚད་ན་ཚ་ཕོག་བྱས་དེ་ནས་དཔེ་མི་སྲིད་འོ་བརྒྱལ་ཞེ་པོ་ཆགས་རེད། དེ་ནས་ཕར་ཅིག་གི་ཤིང་སྡོང་ཅིག་གི་འགྲམ་ད་ཤིང་ནཻ་གྲོ་ད་ཟེར་ཅིག་འདུག་ཤིང་ནཻ་གྲོ་ད་གི་ཤིང་སྡོང་ཕྱོགས་ལ་གཟིམ་ཡོང་དུས་སྐབས་སུ་གྲོང་འགྲོ་གྲོང་འགྲོ་འདྲ་བོ་བྱས་ཟེར། ད་དེ་གཟིམ་ཡོང་དུས་སྐབས་སུ་དེ་ནས་སྐབས་གཅིག་ནས་ག་རེ་འདྲ་བོ་བྱས་ང་ཚོ་དེ་ནས་ད་བུ་མོ་དེ་ཚོ་རྒྱ་གར་བུ་མོ་དེ་ཚོ་རྐང་པ་དང་ལག་རྐང་པ་དང་དེ་ཚོ་ལ་གཡེར་ཁ་བཏགས་ཀྱི་འདུག་གཡེར་ཁ་ཞིག་བཏགས་ཀྱི་འདུག་འོ་དེ་འདྲ་སྐད་འདྲ་བོ་ཞིག་གསན་སོང་ཟེར། སིལ་སྒྲོག་སིལ་སྒྲོག་ཟེར་སྐད་ཅིག་གསན་འདུག་འོ་དེ་སིལ་སྒྲ་ཞིག་གསན་ཡོང་དུས་སྐབས་སུ་དེ་ནས་ཁོང་གིས་གཟིགས་ཡོང་དུས། ཕར་གཟིགས་དུས་བུ་མོ་ཞིག་སླེབས་ཀྱི་འདུག་ཟེར། བུ་མོ་ཤ་མདོག་དེ་ཚོ་སྔོན་པོ་ཡོད་དེ་ངེས་རེད་བ། ཤ་མདོག་དེ་ཚོ་ཏོག་ཙམ་སྔོན་པོ་འདྲ་བོ་འདུག་ད་མ་གཞི་རྒྱ་གར་བུ་མོ་ཚང་མ་ཤ་མདོག་སྔོན་པོ་རེད་བ། ཡིན་ན་ཡང་མང་ཆེ་བ་ཡིན་ན་ཡང་ད་དམིགས་བསལ་སྔོན་པོ་འདྲ་བོ་ཞིག་ཡོད་ཡིན་ཟེར་བ། ད་དེ་འདྲའི་ཅིག་གཟིགས་ཡོང་དུས་ལ་དེ་ནི་ལག་པ་ནས་ཆུ་བུམ་པ་ཞིག་ཁྱེར་འདུག་ཟེར། དེ་ཁོང་གི་འགྲམ་སླེབས་པ་དང་བུམ་པ་དེ་ཚོ་ཆུ་ཚར་གཉིས་གསུམ་ཅིག་ཁོང་ལ་གཏོར་སོང་ཟེར། དེ་འདྲ་བོ་ཅིག་གཏོར་ཡོང་དུས་སྐབས་སུ་དེ་ནས་ཁོང་ཡག་པོ་གཟིགས་ཡོང་དུས་སྐབས་དེ་རྗེ་བཙུན་སྒྲོལ་མ་རེད་འདུག་ཟེར། ང་ཚོ་ཡོད་ཐང་སེང་གི་བླ་མའི་རྣམ་ཐར་ནང་དེ་ཚོ་ནི་དང་པོ་མི་འདྲ་སླེབས་དེ་ཡག་པོ་ལྟ་ཡོང་དུས་སྐབས་དེ་ནས་ཅིག་རྗེ་བཙུན་སྒྲོལ་མ་ཆགས་འགྲོ་ཡ་ཅིག་ཡོད་ཨ། ཅིག་འོད་སྐོར་འདྲ་བོ་ཅིག་དབུ་ལ་འོད་སྐོར་འདྲ་བོ་ཅིག་དེ་འདྲ་ཆགས་འགྲོ་ཡ་ཅིག་འོ་དེ་འདྲ་འདྲ་བོ་གཟིགས་ཡིན་ཟེར་རེད། དང་པོ་དེ་བུ་མོ་ཞིག་སླེབས་བྱུང་ཟེར། དེ་ནས་དེ་ཆུ་དེ་གཏོར། དེ་ནས་ཁོང་གིས་ཡག་པོ་མཇལ་ཡོང་དུས་སྐབས་སུ་རྗེ་བཙུན་སྒྲོལ་མ་རེད་འདུག་ཟེར། རྗེ་བཙུན་སྒྲོལ་མ་དངོས་སུ་མཇལ་རེད་ཟེར། དེ་ནས་བཟུང་ཁོང་ཚད་ན་ཚ་དེ་དྲག་འདུག་འོ་དེ་འདྲ་ད་ཚད་ཡོད་ན་ཚ་ལ་ཆག་ལོ་ཙཱ་བ་ཚད་པའི་ན་ཚ་ལ་སྐྱོབ་པའི་ལོ་རྒྱུས་འོ་དེ་འདྲ་ཡོད་རེད། འོ་དེ་ནས་ད་ཉེ་ཆར་གྱི་ལོ་རྒྱུས་འདྲ་བོ་ཞིག་རེད། ད་ཅིག་འདི་ག་རེ་ཟེར་ན་མི་ཉག་མཁན་པོ་ཆོས་གྲགས་ཟེར་ར། མི་ཉག་མཁན་པོ་ཙ་ར་ཆོས་གྲགས། མི་ཉག་མཁན་པོ་ཙ་ར་ཆོས་གྲགས་ཁོང་འོ་དེ་ནས་ད་སྐུ་གཤེགས་ནས་ཕལ་ཆེར་ལོ་20དེ་འདྲ་ཡར་མར་མ་གཏོགས་འགྲོ་གི་ཡོད་མ་རེད། ཁོང་སྤྱི་ལོ་2000ག་ཚོད་ན་གསུམ་བཞི་ལྔ་དེ་འདྲའི་བར་དུ་སྐུ་གཤེགས་རེད་བ། ཕལ་ཆེར་དེ་འདྲའི་ལོ་20ཡར་མར་མ་གཏོགས་ཅིག་མ་གཏོགས་ཕལ་ཆེར་འགྲོ་གི་ཡོད་ས་མེད། ད་དེ་ཡིན་དུས་སྐབས་སུ་ད་དེང་སང་གི་གནས་ཚུལ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་ད་མི་ཉག་མཁན་པོ་ཆོས་གྲགས་ཁོང་ད་ཆུང་ཆུང་སྒང་རྫོགས་ཆེན་ལ་བཞུགས་འདུག་བ། རྫོགས་ཆེན་ཤྲཱི་སིང་ཧ་ལ། ད་གནའ་སྔ་མོ་ཕྱི་དང་རྙིང་མའི་དེ་ནས་ད་ཕྱག་དཔེ་གཟིགས་མཁན་མང་ཆེ་བ་མཁན་པོ་དེ་ཚོ་མང་ཆེ་བ་རྫོགས་ཆེན་ལ་ཕེབས་ཀྱི་ཡོད་རེད་བ། རྫོགས་ཆེན་ཤྲཱི་སིང་ཧ་ཟེར་ན་སྔོན་མའི་རྙིང་མའི་བཤད་གྲྭ་སྐད་གྲགས་ཆེན་པོ་རེད། ད་དེ་ལ་ཕེབས་ཡོང་ཁོང་དེ་ཆུང་ཆུང་སྒང་ཕྱག་དཔེ་གཟིགས་བཞུགས་འདུག་ཕྱག་དཔེ་གཟིགས་བཞུགས། དེ་ནས་ཁོང་འདྲ་བོ་ཞིག་ན་སྐུ་ཚེ་གཅིག་ལ་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་མཁན་རེད་དོ། རྗེ་བཙུན་སྒྲོལ་མ་ལ་ཡི་དམ་བསྟེན། དེ་ནས་རྗེ་བཙུན་སྒྲོལ་མ་དང་འབྲེལ་ཁོང་ལ་རྗེ་བཙུན་སྒྲོལ་མས་དེ་ཅིག་ལུང་བསྟན་གནང་བ་དང་དེ་ནས་དངོས་གྲུབ་གནང་བ་དང་དེ་འདྲ་གི་རྣམ་ཐར་ངོ་མཚར་བ་མང་པོ་ཡོད་རེད། ད་དེའི་ནང་ན་གཅིག་ཞུས་པ་ན་ཁོང་སྐུ་ཆུང་ཆུང་སྐབས་སུ་རེད་བ། ཆུང་ཆུང་སྐབས་རྫོགས་ཆེན་ལ་བཞུགས་དུས་སྐབས་སུ་ད་ཡང་ང་ཚོ་བླ་མ་གྲྭ་པ་དེ་ཚོ་སྔོན་མ་ཡིན་ན་ང་ཚོ་དེ་སྡོང་བུ་ཟེར་ཅིག་འགྲོ་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཕེབས་ཡས་ལུགས་སྲོལ་ཅིག་འདུག་བ། སྡོང་བུ་ཟེར་དེ་ད་ཞིང་པ་དེ་ཚོ་ད་ལོ་ཏོག་སྟོན་ཐོག་དུས་ཡོང་དུས་སྐབས་སུ་དེ་ནས་བླ་མ་གྲྭ་པ་དང་མ་པ་ཞིང་ད་དེ་མར་ཕེབས་རེད་བ། དེ་ནས་སྡོང་བུ་བླངས། དེ་ནས་འབྲུ་དང་དེ་འདྲ་ཚོ་བླངས་རེད་བ། དེ་དགུན་ཁ་སྐུ་མཚམས་ནས་བཞུགས་མཁན་ན་མཚམས་རྒྱག་བྱས་རེད་བ། དེ་ནས་ཡང་དགུན་ཁ་ཕྱག་དཔེ་འདྲ་བོ་གཟིགས་དགོས་ཡོད་ན་ཡང་དེ་ཕྱག་དཔེ་གཟིགས་མཁན་དེ་ཚོ་འཚོ་བའི་ཡོ་བྱད་ད་དེ་འདྲ་ཞལ་ལག་དང་དེ་འདྲ་དགོས་ཀྱི་ཡོད་རེད་བ། འོ་དེའི་ཆེད་དུ་སྡོང་བུ་སློང་དུ་ཕེབས་ཀྱི་འདུག་འོ་དེ་འདྲ་བྱས་ན་ཁོང་ཡང་དེ་ནས་ཕྲུ་གུ་ཆུང་ཆུང་སྐབས་སུ་སྡོང་བུ་སློང་དུ་ཕེབས་པ་རེད་ཟེར། སྡོང་བུ་སློང་དུ་ཕེབས་ཡོང་དུས་སྐབས་སུ་མར་ཞིང་པ་ཅིག་གི་ནང་ལ་ཕེབས། དེ་དགོང་དག་ཁྱིམ་ཚང་བྱས་གནས་ཚང་གཡར་དེ་ནས་བཞུགས་འདུག་བཞུགས་ཡོང་དུས་སྐབས་ད་ཁོང་དགོང་དག་གཟིམ་ས་དེ་ཡང་ཁང་པ་ཐོག་ཁ་ཅིག་གཟིམ་འདུག་ཁོང་ཐོག་ཁ་ཅིག་གཟིམ་བཅུག་ཡིན་ཟེར། ཐོག་ཁ་ཅིག་གཟིམ་ཡོང་དུས་སྐབས་སུ་དེ་དུས་སྐབས་སུ་ད་ལོ་ཏོག་དུས་ཙམ་རེད་བ། སྟོན་ཐོག་སྟོན་ཐོག་ཡར་དུས་ཙམ་ཡིན་དུས་སྐབས་སུ་ད་འབྲུ་དེ་ཚོ་འབོ་རེ་འབོ་རེ་འབོ་རེ་དེ་འདྲ་བརྩིགས་ཡོད་ཟེར། ཁང་པ་ཐོག་ཁ་འབོ་རེ་དེ་ཚོ་བརྩིགས། འབོ་རེའི་སྒང་ལ་དེ་ནས་ད་ས་ཕག་འདྲ་བོ་དང་། རྡོ་འདྲ་བོ་དང་དེ་འདྲ་མང་པོ་ཞིག་མནན་ནས་བཞག་བཞག་ཟེར་བ། དེ་ཁོང་ཡང་ཐོག་ཁ་དུ་གཟིམས་རེད་བ། ཐོག་ཁ་གཟིམས་ཡོང་དུས་སྐབས་སུ་མཚན་མོ་འདྲ་བོ་ཞིག་ད་ཁོང་གཉིད་ཀྱི་གསེང་ལ་རེད་བ། གཉིད་ཀྱི་གསེང་ད་རྨི་ལམ་ཟེར་ན་ཡང་མ་རེད། ཡང་ཅིག་གང་ལྟར་གཉིད་ཀྱི་གསེང་ལ་ང་ཚོ་མཚམས་མཚམས་གཉིད་ཀྱི་གསེང་ལ་མིས་སྐད་བརྒྱབ་ན་ཧོབ་སེ་ཁར་གཉིད་སད་ལིག་འདུག་དེ་འདྲ་འདྲ་བོ་ཅིག་ཁོང་གཉིད་ཀྱི་གསེང་ལ་དཔེ་མི་སྲིད་བུ་མོ་ཅིག་གིས་སྐད་རྒྱག་འདུག་ཕ་གི་ཐག་རིང་པོ་འདྲ་ཞིག་ཡོད་ས་རེད་དྲན། བུ་མོ་ཅིག་གིས་ཁོང་གི་མཚན་ནས་འབོད་ཀྱི་འདུག་ཟེར། ཨོ་ཆོས་གྲགས་ཆོས་གྲགས་ཟེར་ཁོང་གི་མཚན་ནས་འབོད་ཀྱི་འདུག་ཟེར། ཁོང་གི་མཚན་ནས་འབོད་ཀྱི་འདུག་ཡོད་དུས་སྐབས་སུ་ཁོང་དེ་འདྲ་གཉིད་སད་ཧོབ་སེ་ཁ་དེ་འདྲ་གོ་བ་དང་ཁོང་ཡང་ཝའོ་ཟེར་ཡར་བཞེངས་འདུག་ཡར་བཞེངས་ནས་འདུག་སེ་ཡར་སྔས་མགོ་ཁ་ནས་ཡར་འདུག་སེ་བཞེངས་པ་དང་ཡར་གི་འབོ་རས་ཁ་ནས་ནེམ་མགྱོགས་ཀྱི་རྡོ་དེ་འདྲ་ཆེན་པོ་ཞེ་པོ་ཅིག་མར་ཟག་སླེབས་ནས་ཁོང་གི་སྔས་མགོ་ཁོ་རང་སྒང་ལ་སྔས་ཁོ་རང་སྒང་ལ་བབས་འདུག་སྔས་མགོ་ཁོ་རང་སྒང་ལ་བབས་རེད་ཟེར། ཡིན་ན་ཁོང་བཞེངས་ཚར་རེད་ཡ་ལ། ཁོང་གིས་དེ་ཕ་གི་བུ་མོ་དེ་ཅིག་སྐད་རྒྱག་པ་གསན་པ་དང་ཁོང་གིས་ཝའོ་ཟེར་ཁོང་ཡར་བཞེངས་འདུག་ཁོང་ཡར་འདུག་སེ་བཞེངས་པ་དང་དེ་ནས་ཕ་གི་ནས་ཡར་གི་མར་ཟག་སླེབས་འདུག་ཁོང་སྔས་མགོ་སྒང་སྒང་ལ་བབས་ཟེར་རྡོ་དེ། ཨོ་དེ་ཡིན་དུས་སྐབས་སུ་ད་དེ་ག་རེ་རེད་ཟེར་ན་ཁོང་ད་དེ་གལ་སྲིད་ཁོང་ཡར་མ་བཞེངས་ན་ཁོང་གི་དབུ་སྒང་ལ་ཕོག་ཡ་རེད་ད་རྡོ་དེ། ཡིན་ན་ཁོང་ཡར་བཞེངས་ཚར་ཡོང་དུས་སྐབས་སུ་ད་དེ་ག་རེ་རེད་ཟེར་ན་རྗེ་བཙུན་སྒྲོལ་མ་གིས་ཁོང་བསྐྱབས་པ་རེད་ཟེར་བ། རྗེ་བཙུན་སྒྲོལ་མ་གིས་དེ་འདྲ་བསྐྱབས་པ་རེད་ཟེར་རྣམ་ཐར་ནང་དེ་འདྲ་གསུངས་ཡོད་པ་རེད། འོ་དེ་འདྲ་ཞིག་ད་དེ་ཁོང་ལ་ཡང་ཉེ་ཆར་བྱུང་བཞག་པ་དེ་ངོ་མཚར་བའི་རྣམ་ཐར་གཅིག་དེ་འདྲའི་འདྲ་བོ་ཞིག་རེད། ད་དེ་མ་ཡིན་པ་ད་དེ་ནས་ཡང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས་གཉན་ལོ་ཙཱ་བ་དུག་སྦྲུལ་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དང་དེ་ག་ནང་བཞིན་གྱི་དེ་ནས་འབྲི་གུང་གི་སྤྱན་སྔ་བའི་དེ་ནས་ཅིག་ཉེ་གནས་དེ་འདྲ་ཞབས་ཕྱི་ཅིག་དེ་ནས་ཧོར་ཟེར་ན་སོག་པོ་གི་དེ་འདྲ་ཆད་པ་འདྲ་བོ་བཀལ་ཡས་ཐག་ཆད་ཡོང་དུས་སྐབས་སུ་ཐག་ཆད་ཡོང་དུས་སྐབས་སུ་ད་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་དེ་ནས་ཆད་པ་མ་ཕོག་པ་དང་དེ་ག་ནང་བཞིན་གྱི་ད་རོང་པ་རྒ་ལོ་ཟེར་བའི་ལོ་ཙཱ་བ་ཞིག་ཡོད་རེད། དེ་ཁོང་གིས་ཡང་ཅིག་སྲས་འདྲ་བོ་བཙོན་ཁང་ལ་ཚུད་ཡོང་དུས་སྐབས་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་བཙོན་ཁང་ནས་ཐར་བའི་ལོ་རྒྱུས་དང་། ད་དེ་ནས་ཡང་ད་ཅིག་མི་ཁ་ཤས་ཆུ་ཁྱེར་འགྲོ་དུས་སྐབས་སུ་དེ་ནས་མི་མང་པོ་མི་བདུན། མི་བདུན་ཆུ་ཁྱེར་འགྲོ་དུས་སྐབས་འགྲོ་བ་དེ་ད་ཅིག་ག་རེ་ཟེར་དགོས་རེད། འོ་དེ་འདྲས་ཅིག་གཟིགས་འདུག་རྒྱལ་སྲས་ཐོགས་མེད་བཟང་པོས་དེ་འདྲས་གཟིགས་ཡོང་དུས་ཁོང་གིས་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་མི་ཆུ་ཁྱེར་མཁན་དེ་ཚོ་ཆུ་ནས་ཕར་དེ་ནས་ཁྱེར་མ་ཐུབ་ནས་ཆུ་ནས་ཕར་ཐོན་པའི་ལོ་རྒྱུས་ལ་སོགས་ད་དེ་འདྲས་ངོ་མཚར་བའི་ལོ་རྒྱུས་མང་པོ་ཞེ་དྲག་ཡོད་རེད་དེ། ཡིན་ན་ད་དེ་རིང་འདི་ག་ཙམ་ཅིག་ད་མཚམས་བཞག་ཡ་ཡིན་རོ། དེ་ཡིན་དུས་སྐབས་ད་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ལོ་རྒྱུས་དེ་དེ་འདྲའི་ཅིག་རེད། ད་དེ་ནས་རྗེ་བཙུན་སྒྲོལ་མ་ཟེར་དེ་དཔེ་མི་སྲིད་ཀྱི་དེ་ནས་ངོ་མཚར་ཆེན་པོ་དེ་འདྲས་ཅིག་རེད་དོ། དེ་འདི་ཡིན་པའི་འོ་དེ་འདྲས་ཅིག་རྗེ་བཙུན་སྒྲོལ་མ་དེ་དཔེ་མི་སྲིད་ངོ་མཚར་ཆེན་པོ་རེད།